ད་རྣམ་པ་ཚང་མ་ནོ་ད་ང་ཚོ་གལ་སྲིད་ཟེར་གི་འཇིག་རྟེན་ཁམས་ཀྱི་ཚིག་ཅིག་ཡོད་ར། ང་ཚོ་བོད་ཡིན་ན། དེ་འདྲའི་གི་ཐོག་ནས་བསམ་དང་མི་མང་པོ་ཅིག་གིས་ཅིག་གཞུང་རིང་ཁ་ཤས་ཅིག་གཞུང་མེད་ཨ་ཡིན་ན་ཨ་ནི་ང་ཚོ་སྡུག་པོ་འདི་འདྲ་ཅིག་སླེབས་ཡོད་ཀྱི་མ་རེད་ཟེར་གི་དེ་ད་ལྟའི་གི་ཆར་འཇོན་སེམས་ཡོད་རེད། མི་མང་པོ་ཅིག་དེ་ལྟ་ཡོད་རེད། ཨ་ཁ་ཁ་ཟེར། ད་དེ་ཨ་ཁ་ཁ་དེ་ག་འདྲ་ཅིག་ལབ་གི་ཡོད་རེད་ཟེར་ཡིན་ན། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྤྱིར་བཏང་ནས་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཅིག་བཙུགས་ཡོད་རེད། ཡག་པོ་ཅིག་བཙུགས་ཡོད་དེ་ཡིན་ན་དེ་ཙམ་དུ་ང་ཚོར་སྟོབས་ཤུགས་ཟེར་མཁན་ཡོད་མ་རེད། ཞེ་དྲག་གི་ཉམ་ཆུང་ཅིག་ཆགས་བསྡད་ཡོད་རེད། ཉམ་ཆུང་དེའི་ཐོག་ནས་ང་ཚོ་བོད་སྐད་ཀྱི་ཐོག་ནས་གཏམ་དཔེ་བྱེད་ཡ་ནང་བཞིན་མི་གི་སྒང་ན་འདར་ལྷག་ཨ་ནི་འདུག་སེ་བྱས་ནས་དཔེ་མཚོན་བྱེད་ཡ་ནང་བཞིན་ང་ཚོ་ཆག་སྒོ་མང་པོ་ཅིག་ཡོང་ནས་མི་གི་སྒང་ན་འདར་ལྷག་ཆགས་རེད། བཙན་བྱོལ་སྒྲིག་འཛུགས་དེ། དེའི་ཐོག་ནས་ཡང་བསྐྱར་ག་རེ་ཆགས་རེད་ཟེར་ཡིན་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་མི་མང་པོ་ཅིག་ཨ་ནི་ཅིག་ཐ་ཤལ་གྱི་བསམ་བློའི་གི་ཐོག་ནས་ཨ་ནི་ག་རེ་ཆགས་རེད་ཟེར་ནས་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་དེ་ནི་ཡ་ཨ་ནི་ཇག་པ་དང་རྐུ་མ་འཇོན་འདུག་ཟེར་ནས་སླེབས་སུ་འཇོག་ཡོད་སོང་ཙང་དེ་ག་རེ་བྱས་ཡོད་ཟེར་ན་རོ་ཐོག་རྟ་རྒྱུག་ཆགས་རེད། བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མཐོ་འགྲོ་དུས་འདུག་ཟེར་ནས་ཨ་ནི་ང་ཚོ་བཙན་བྱོལ་གྱི་བོད་མི་དེ་ཚོས་སྐྱོ་པོ་བྱས། ཨ་ནི་དེའི་ཐོག་ནས་རོ་ཐོག་རྟ་རྒྱུག་ཟེར་གྱི་གནད་དོན་དེ་ང་ཚོ་ཆགས་ཟིན་པ་ཅིག་རེད། གནད་དོན་དེ་གཉིས་ལ་བརྟེན་ནས་ད་ལྟའི་གི་ཆ་ནས་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་བོད་མི་མང་པོ་ཅིག་སེམས་ཁམས་ནང་ལོགས་ནས་ཨ་ནི་ཅིག་བསམ་བློ་ནང་ཨ་ཁ་ཁ་ཟེར་གལ་སྲིད་གལ་སྲིད་ཟེར་འདོད་ཡོད་ད། ད་ཁོ་ཚོས་གལ་སྲིད་གལ་སྲིད་ཟེར་ཚིག་ནང་ལོགས་ནས་ག་བར་ཡོད་ཟེར། ཚིག་དེ་ཡ་ཕྱིར་འཐེན་ཅིག་བརྗོད་འགྲོ་བ་ཡིན་ན་སྤྱིར་བཏང་ད་གལ་སྲིད་གལ་སྲིད་ཟེར་ཕྱིར་འཐེན་བརྗོད་ས་དེ་མང་པོ་ཅིག་ཡོད། དེ་ནས་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་རྒྱུ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན། དེ་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཁ་བ་གངས་ཅན་པའི་གདུང་བ་འདི་ཡི་ཆེད་དུ་བཙུགས་ཡོད་པ་དང་། ཁྱད་པར་དུ་འཛམ་གླིང་གི་ནི་ཡ་རབས་སྤྱོད་བཟང་གི་ས་བོན་གྱི་འདེབས་ཡག་གི་ཆེད་དུ་ནི་འདུག་སེ་བྱས་ཀྱི་ཆེད་དུ་བཙུགས་བཞག་རྒྱུ་གི་སྒྲིག་འཛུགས་དེ། ཨ་ནི་ད་ད་ལྟ་གི་ཐོག་བྱས་པ་འདི་འདྲའི་ཅིག་ལབ་པ་རེད། ཨ་ནི་མི་ཚོ་གལ་སྲིད་ཨ་ཁ་ཁ་ཟེར་འདུག་སེ་བྱས་འདོད་གི་ཐུག་ཡོད་ར། ད་དེ་དེ་འདྲའི་གི་ཆགས་ཡག་གི་བརྒྱུད་རིམ་གི་ད་རྒྱུ་མང་པོ་ཅིག་ཡོད། རྒྱུ་སྣ་ཚོགས་ཅིག་ཡོད། དེའི་ནང་ལོགས་ནས་རྒྱུ་གཙོ་བོ་གཅིག་ཁ་ཤས་ཅིག་དེ་ངས་འདིའི་ཐོག་རྣམ་པ་ཚོར་གྲངས་ཀ་བརྗོད་འདོད་བྱུང་། གལ་སྲིད་ལབ་ཡོད། 2016ལོ་ནང་སྐུ་ངོ་བློ་བཟང་སེང་གེ་སྲིད་སྐྱོང་གི་འོས་ཐོབ། སྲིད་སྐྱོང་བཞེངས་ནས། སྐུ་ངོ་སྤེན་པ་ཚེ་རིང་དེ་ཨ་རིའི་དོན་གཅོད་ལ་བསྐོ་བཞག་བྱས་མེད་པ་ཡིན་ན་ལབ། དེ་ནས་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དེ་ནས་ག་རེ་ལབ་དགོས་ཀྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཨ་རིར་བཙུགས་བཞག་རྗེས། འཛམ་གླིང་སྒང་ནང་སྟོབས་ཆེན་གྱི་རྒྱལ་ཁབ་སྐད་གྲགས་ཆེ་ཤོས་ཨ་མེ་རི་ཀ་གི་ཝ་ཤིང་ཊོན་གྱི་རྒྱལ་ས་གི་དབུས་སུ་ནང་ལོགས་ནང་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་རྒྱུ་གི་སྐུ་ཚབ་དོན་གཅོད་ཁང་ནས་ཡ་དར་ནག་གི་དེའི་ཐོག་ནས་ཡ་བཙན་འཛུལ་ཟེར་བ་དེ་བྱེད་གི་ཐུབ་མ་རེད་ཟེར། ངོ་ལོག་ཟེར་བ་དེ་བརྗོད་གི་ཐུབ་མ་རེད། འཛམ་གླིང་སྒང་བཅའ་ཁྲིམས་སྟོན་གི་ཐུབ་མ་རེད་ཟེར་འདུག་ཅིག་ལབ་ཡོད། གལ་སྲིད་རྒྱལ་ས་གཅིག་དེ་རྒྱུ་རྐྱེན་གྱི་ཕྱོགས་གཅིག་ཆགས་ཡོད། རྒྱུ་རྐྱེན་གཅིག་རྒྱུ་རྐྱེན་གཉིས་པ་གཅིག་དེ་ག་རེ་རེད་ཟེར་ཡིན་ན། གལ་སྲིད་ལབ་ཡོད། བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་ནང་ཟེར་ན་མི་འདུག་བཙན་བྱོལ་བོད་མི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་སྐུ་ངོ་སྤེན་པ་ཚེ་རིང་གིས་འདུག་སེ་བྱས་ནས་ཁྲིམས་གཏུག་དེ་བྱས་མེད་པ་ཡིན་ན། སྐབས་དེ་དུས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་དཔོན་དང་སྐུ་ངོ་རྣམ་པ་ཚོ་གིས་བློ་བཟང་སེང་གེ་རྡུང་ཡག་གི་ཆེད་དུ་ཞགས་པའི་ཧང་ནེ་དེ་བཟོ་དགོས་ཐུག་མ་རེད་ལབ། དེ་གལ་སྲིད་བཟོ་མེད་པ་ཡིན་ན་ད་ལྟའི་གི་གནས་སྟངས་དེ་ཡོང་མ་རེད་ཟེར་འདུག་ཅིག་ལབ། གལ་སྲིད་ལབ་ཡོད་ད། ཞགས་པའི་ཧང་ནེ་དེ་ཨ་ནི་འདུག་སེ་བྱས་ནས། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་གྱི་རྙོག་དྲ་དེ་མ་ཡོང་བ་ཡིན་ན། ཞགས་པའི་ཧང་ནེ་གི་ད་སུའུ་མོ་ཏོ་ཟེར་བ་དེ། ཁྲིམས་ཀྱི་ངོས་བཞེས་ཟེར་བ་དེ་ད་བཟོ་དགོས་ཐུག་མ་རེད་ཟེར། གལ་སྲིད་དེ་འདྲ་གི་ད་ག་རེ་ལབ་དགོས་ཀྱི། ཁོ་གཉིས་གནས་ཚུལ་དེ་བྱུང་མེད་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་སྡོད་མཁན་གྱི་ཁྲིམས་དཔོན། ད་ལྟའི་གི་ཆ་ནས་ཡིན་ན་ད་ཁྲིམས་དཔོན་ཟུར་པ་ཟེར་ན་མི་འདུག་ད་དེ་སྐད་ཁྲིད་དེ་རིགས་གཅིག་དེ་གི་ག་རེ་བྱེད་དགོས་ཐུག་མ་རེད་ཟེར་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་ནས་ཨ་ནི་སུའུ་མོ་ཏོ་བཟོ་དགོས་ཐུག་མ་རེད་ཟེར། གལ་སྲིད་ཟེར་དུས་སུ་ལབ་ཨ་ཁ་ཁ་ལབ། དེ་འདུག་ད་གལ་སྲིད་ལབ། གལ་སྲིད་སུའུ་མོ་ཏོ་དེ་བཟོ་བ་ཡིན་ན་ཡང་། དྭགས་པོ་བསོད་ནམས་ནོར་བུ་སོགས་ཀྱིས། དེ་ནི་འདུག་བྱས་ནས་མ་རབས་བྱས་ནས་ ཧ་གོ་བཞིན་དུ་ཤེས་བཞིན་དུ་སུའུ་མོ་ཏོ་ཟེར་བ་དེ་ཁྲིམས་འགལ་ཡིན་པ་ཧ་གོ་བཞིན་དུ་ཤེས་བཞིན་དུ་ཨ་ནི་དེ་ད་ག་རེ་ལབ་དགོས་ཀྱི་རེད། ད་ང་ཚོས་ཨ་ནི་ཅིག་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་ཡི་གི་ཐལ་བ་ལབ་དགོས་རེད། ད་ཁྲིམས་ཡར་གཏུག་མཁན་དང་ཁྲིམས་ཐག་བཅད་མཁན་དང་ད་ཨ་ནི་དེ་ཚང་མ་དེ་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་ཡི་གི་ད་སུའུ་མོ་ཏོ་ཟེར་ཡི་གི་མིང་ཐོག་ནས་ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་ནང་ལོགས་ནང་འདུག་སེ་བྱས་ནས་ཆད་པ་གཅོད་ས་དེ་ཡོང་མ་རེད། སུའུ་མོ་ཏོ་ཟེར་བ་དེ་ཚོ་མེད་ན་གལ་སྲིད། ད་དེ་ཆད་པ་གཅོད་ས་དེ་ཡོང་མ་རེད། དེ་མ་ཡོང་ན་ཨ་ནི་ག་རེ་ཟེར་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ཅི་སྤྱི་འཐུས་གྲོས་ཚོགས་ཀྱི་བར་དུ་ནང་ཨ་ནི་རྙོག་གླེང་དེ་ལྷག་གི་མ་རེད་ལབ་ཡོད། ད་དེའི་ཐོག་ནང་ཡང་ལབ་ཡོད། གལ་སྲིད་ལབ་ཡོད་ད། གལ་སྲིད་སྤྱི་འཐུས་གྲོས་ཚོགས་ཀྱི་བཟོད་སྒོམ་སྔ་མ་ཨ་ནི་ཅི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་མ་དྲང་བ་བྱས་བཞག་རྒྱུ། མི་གཞན་དག་ནི་མ་དྲང་བ་བྱས་བཞག་རྒྱུ་དེ་ཚོ་ཨ་ནི་མིག་གིས་མ་མཐོང་མདོག་མདོག་མ་རིག་མདོག་མདོག་མ་ཤེས་མདོག་མདོག་དེ་འདྲ་བོ་ཅིག་ད་ལྟ་གི་ཨ་ནི་ཅི་སོ་སོའི་སྐེ་ཐོག་སླེབས་འོང་དུས་ཡང་། ཨ་ནི་ཅི་བསོད་ནམས་ནོར་བུ་སོགས་ཅིག་གིས་ད་འདང་བཞག་འདང་བཞག་འཕྲོག་གི་ཡིན་ཟེར་བ་ལ་སོགས་པའི་གི་དེ་འདྲའི་གི་གནས་ཚུལ་དེ་ཚོ་སོ་སོའི་སྐེ་ཐོག་སླེབས་འོང་དུས་ཨ་ནི་ཅི་ད་ཁུར་མི་ཐུབ་པ་ཅིག་མི་གཞན་དག་སླེབས་དུས་མིག་གིས་མ་མཐོང་མདོག་མདོག་དེ་ཨ་ནི་འདུག་སེ་བྱས་ནས་བྱས་པ་ནང་བཞིན་མི་གཞན་དག་སླེབས་དུས་མ་མཐོང་བ་བྱས་པ་ནང་བཞིན་གི་སོ་སོའི་སྐེ་ཐོག་སླེབས་འོང་དུས་ལ་སྣང་མེད་བྱས་ནས་བཏང་བཞག་ན་ཨ་ནི་ད་ལྟ་ང་ཚོ་གི་གལ་སྲིད་གནས་ཚུལ་འདི་ལྷག་གི་མ་རེད་ལབ། ད་གལ་སྲིད་ལབ། གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟེར་ན་མི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་མ་དེ་གནས་དབྱུང་བཏང་ན། བཏང་ཚར་དུས་བཏང་ན་ཡང་། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ནང་ཨ་ནི་ཅི་གནས་དབྱུང་གཏོང་མི་དགོས། གཏོང་གི་ཡིན་དང་གཏོང་གི་མེད་ཟེར་ཡོན་ཏན་བྱས་དགོས་སོང་ན་གཏོང་གི་ཡིན་ཟེར། ཨ་ནི། དམ་འབུལ་བྱེད་ས་དེ་ཚོ་དགོས་འདུག་ཟེར་དུས་ནང་ཨ་ནི་ཅི་གྲོས་ཚོགས་ནང་ཚོགས་འདུ་མ་ཡོང་བ་ལ་སོགས་པའི་གི་དེ་འདྲའི་བྱེད་མཁན་དེ་ཚོ་བྲིས་ཏེ། ད་བྱུང་མེད་པ་ཡིན་ན་ད་ལྟའི་གི་གནས་སྟངས་དེ་བྱུང་མ་རེད་རྒྱུ་རྐྱེན་གྱི་གཙོ་བོ། གལ་སྲིད་ལབ། དེ་ཉིད་ད་ལྟ་ང་ཚོ་སྐུ་ངོ་ཟུར་པ་རྣམ་པ་ཚོ་གིས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱི་སེམས་ནང་ལོགས་རྟེན་འབྲེལ་ཙམ་ཅིག་དྲན་པ་ཅིག་ཡོད་པ་ཡིན་ན་ལབ། གལ་སྲིད། ཨ་ནི་ཅི། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མར་ཕུད་བཞག་རྒྱུ་དེ་སྐད་བྲིས་ཏེ་ཡར་ཤོག་ཟེར་དེ་འདྲའི་གང་བྱུང་མང་བྱུང་རང་སྣང་འཆར་སྣང་རྒྱལ་བ་རིན་པོ་ཆེ་གིས་ཅི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་གཏོར་ཡ་གི་ཨ་ནི་རལ་གྲི་དངོས་སུ་ཤར་གྱི་མ་རེད་ཟེར། རལ་གྲི་ཡར་ཤར་ཡ་ཅིག་ཡོད་ར། རལ་གྲི་དངོས་སུ་ཤར་གྱི་མ་རེད་ཟེར། ད་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་དང་བློ་གཏད་དང་བློས་འགེལ་གྱི་ཨ་ནི་ཏིལ་འབྲུ་ཙམ་ཡང་མེད་པའི་རྟགས་མཚན་གསལ་པོ་ཅིག་རེད་ཤག་ཟེར་མི་ཚོ་གིས་འདུག་སེ་ལབ་ཡོད། ད་གལ་སྲིད། གལ་སྲིད་ལབ་ཡོད་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་པ་རྣམ་པ་ཚོ་གིས་འདུག་བྱས་ནས་རིགས་ཀྱི་ཟུར་པ་སྤྱོད་ངན་རིགས་ཁ་ཅིག་གིས་དེ་ཚོའི་གི་ནང་ལོག་པ་གི་སློབ་སྟོན་དེ་ཡོད་དུ་ནོ། གལ་སྲིད། བསོད་ནམས་ནོར་བུ་ལ་སོགས་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་མི་གསུམ་དེ་ཀླད་པ་ནང་ལོགས་ནས་ཏིལ་གྱི་སློབ་སྦྱོང་ནང་གཅིག་དང་ཡ་རབས་ནང་ཏིལ་འབྲུ་ཙམ་དང་རྒྱལ་བ་རིན་པོ་ཆེ་དད་པ་ཏིལ་འབྲུ་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ཚོས་གི་ནང་ལོག་པ་དེ་ཡི་གི་རྗེས་སུ་འཇུག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཨ་ནི་དེ་བྱེད་ཀྱི་མ་རེད། བཙན་འཛུལ་བྱེད་ཀྱི་མ་རེད་ལབ་ཡོད། ད་དེའི་ཐོག་ནང་གལ་སྲིད་ལབ་ཡོད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་པ་སྤྱོད་ངན་རིགས་དེ་སྐད་ཀྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡར་འཛུལ་ཤོག་ཟེར་མི་སྣ་དེ་ཚོ་གསུངས་དུས་མ་རབས་ཐ་ཤལ་དེ་གསུངས་དུས་ཡར་འདུག་སེ་འཛུལ་བ་ཡིན་ན། སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་དད་པ་ན་ཡིད་ཆེས་ན་མང་ཚོགས་ལ་ཤ་ཚ་ན་ཨ་ནི་ཅི་ཏིལ་འབྲུ་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་རྒྱབ་སྐྱོར་བྱས་དེའི་མདུན་དམ་འབུལ་བྱེད་ཀྱི་མ་རེད་ལབ། འདུག་སེ་ལབ་ཡོད་གལ་སྲིད། ད་དེ་མི་ཚད། དེ་འདྲ་ཡིན་ན་ཡང་གལ་སྲིད་ལབ་ཡོད་ད། ད། དེའི་རྗེས་ཀྱི་ཡོད་ལ་ཐོབ་བྱ་འཇོག་གི་སྤྱི་འཐུས་ཀྱི་ཆོལ་ཁ་གསུམ་དང་། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ། གལ་སྲིད་ལབ་ཡོད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་རླབས་ཆེན་གྱི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་ལ་ཡང་ཡུན་བརྟན་ཏིལ་འབྲུ་ཙམ་ཅིག་མཐོང་ཡག་གི་རྣམ་དཔྱོད་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ན་གུས་བཀུར་ཏིལ་འབྲུ་ཙམ་ཅིག་ཡོད་པ་ཡིན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་བཙུགས་བཞག་འཇོག་དེ་འཕྲལ་ཕུགས་རྒྱང་གསུམ་ལ་དགོས་མཁོ་ཅིག་མཐོང་ཐུབ་པ་དང་། ཨ་ནི་སོ་སོ་སྒེར་གྱི་མ་རབས་ཐ་ཤལ་བྱས་ནས་ཨ་ནི་ཕྱི་དངུལ་བེད་སྤྱོད་བཏང་ནས་ད་འཛམ་གླིང་སྒང་ནས་འཆམ་འཆམ་འགྲོ་ཡག་གི་ལྟ་བ་དེ་འདྲའི་གི་ཤུགས་དྲག་པོ་ཅིག་མེད་པ་ཡིན་ན་ལབ། གང་གི་ཚོད་དེ་ཡོད་པ་ཡིན་ན་མཐའ་མ་དེ་མེད་པ་ཡིན་ན་ལབ། ཨ་ནི་ཟླ་བ་ཚེ་རིང་སོགས་ཀྱིས་ ཨ་ནི་ཡི་གེ་ཁྲིམས་དཔོན་རྫུན་མའི་ལབ་དགོས་ན་དམ་འབུལ་བྱེད་ས་འཇུག་མ་ར་ལབ་ཡོད་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཅིག་དད་པ་དང་བློ་གཏད་ཡིད་ཆེས་བློས་འགེལ་མེད་མཁན་གྱི་དེ་འདྲ་གི་རིགས་ཁ་ཤས་ཀྱིས་ཁྲིམས་དཔོན་རྫུན་མའི་ལབ་དགོས་ན་དམ་འབུལ་བྱེད་མཁན་བྱུང་སོང་ན་ཡང་། གལ་སྲིད་གཞན་ཁག་དེའི་ནང་ལོགས་ནས་རྣམ་པར་དག་པའི་གི་བསམ་བློ་ཅིག་ཡོད། སོ་སོ་སྒེར་དོན་གྱི་བསམ་བློ་ཅིག་མེད་པ་ཡིན་ན། ཨ་ནི་ཁོ་ཚོ་དང་མཉམ་ལས་བྱས་ནས་ཨ་ནི་རྐུབ་བཀྱག་ལག་འབྲེལ་བྱས་ནས་འདུག་སེ་བྱས་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེ་ནང་ལོགས་ཡང་འཛུལ་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་འཛུལ་མ་རེད། དེ་འདྲ་སོང་ཙང་དེ་ཚོ་མེད་ཨ་སོང་ཙང་ཨ་ནི་གལ་སྲིད་ཨ་ཁ་ཁ་ད་ང་ཚོ་འདི་འདྲའི་ཅིག་གི་གནས་སུ་ནུབ་སོང་ལབ་པ་དེར། དཀའ་ངལ་ཆེན་པོ་འདི་འདྲ་ཅིག་ནོ། སྐྱོ་པོ་འདི་འདྲ་ཅིག་ནོ། སྡུག་པོ་འདི་འདྲ་ཅིག་ནོ། ཆད་པ་དེ་དངོས་གནས་དྲང་གནས་མིག་གིས་མཐོང་མ་འདོད། ཨ་མཆོག་གིས་གོ་མ་འདོད། ཕོ་མོ་མི་སྲིང་གི་ནང་ལོགས་ནོ། ཨ་ནི་ནང་འཛིང་ནང་འཁྲུག་གཏོར་རྩོད། དེ་འདྲའི་གི་ཐོག་སྐྱོ་པོའི་གི་སྤྱི་ཚོགས་འདི་འདྲ་དེ་ད་ད་ལྟ་གི་ང་ཚོ་མིག་ནང་མངོན་འདུག་ཡ་གི། ཨ་མཆོག་ལ་གོ་འདོད་མིག་གིས་མཐོང་འདོད་དེ་ཡོང་མ་རེད་ཟེར་གི། ད་རྒྱལ་བ་རིན་པོ་ཆེ་ནི་ཡ་དད་པ་དང་ཡིད་ཆེས་དང་བློ་གཏད་བློས་འགེལ་བོད་ཀྱི་འཕྲལ་ཕུགས་རྒྱང་གསུམ་མདོར་བསྡུས་པ་ཡིན་ན་ཨ་ནི་འཕྲལ་ཕུགས་རྒྱང་གསུམ་ཕྱི་ནང་གསང་གསུམ་ཐོག་མཐའ་བར་གསུམ་ནང་བསམ་བཏང་མཁན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་ནས། ཨ་ནི་འཕྲལ་ཕུགས་རྒྱང་གསུམ་ཐོག་མཐའ་བར་གསུམ་ཕྱི་ནང་གསང་གསུམ་ནང་བསམ་བཏང་མཁན་གྱི་ཅིག་ལྷག་བསམ་རྣམ་པར་དག་པའི་གི་ཨ་ནི་མི་དེ་གས་བྲིས་ཏེ་ད་ལྟ་ཨ་ཁ་ཁ་ཟེར་ད་ཆེ་ཕན་ད་འདི་འདྲས་རེད་སོང་ཟེར་ཨ་ནི་ཅིག་ཉིན་མཚན་དྲུག་ཏུ་དུས་དྲུག་ཏུ་ནོ། ཨ་ནི་ཐུན་དྲུག་བླ་མའི་རྣལ་འབྱོར་འདོན་ཡག་གི་ནང་བཞིན་དུ་འདུག་སེ་བྱས་ནས་ཨ་ཁ་ཁ་ཟེར་སྡོད་འདོད་ཀྱི་དགོས་ངེས་ཀྱི་རྒྱུ་རྐྱེན་དེ་ད་ལྟ་གི་རྒྱུ་རྐྱེན་ཆེ་བ་དེ་གས་བྲིས་ཏེ་རེད་ཟེར་རྣམ་པ་ཚོ་ནི་དེ་ཅིག་ཞུ་འདོད་བྱུང་། ད་རྣམ་པ་ཚོ་ནོ་ད་ང་ཚོ་ད་གཏོར་ཚར་རེད། མེད་པ་བཟོ་ཚར་རེད། ད་དེ་བསྐྱར་གསོ་བྱེད་ཐུབ་ཀྱི་རེད་ཐུབ་མ་རེད་ཟེར་དེར། ད་དེ་བསྐྱར་གསོ་བྱེད་ངས་ཟེར་ན་བསྐྱར་གསོ་བྱེད་ཐུབ་ཀྱི་རེད། བསྐྱར་གསོ་བྱེད་ཡག་གི་ནང་ཁ་ཅིག་ཡང་འདུག་ལ། ད་ནང་ཁ་དེ་ག་འདྲ་ཡོད་པ་དེ་ངས་རྣམ་པ་ཚོ་ནོ་ད་ཕྱི་མ་དུ་བཤད་ཡོང་།